འཛིན་ཀུན་གསལ་ཏེ་དུག་ལོག་གསར་པ་བརྗེ་པོ་རྒྱག་དགོས་རེད། ལྷམ་དང་རྐང་སུལ་དང་གོས་ཐུང་དང་། དེ་ནས་ནང་ལོགས་དངུལ་ལེན་བྱས་རེད་བ། ཡ་ད་ང་ཚོ་དེ་སྦེལ་ཀོ་པི་ཊི་བེཊ་ཀི་ཆེན་ལ་འགྲོ་བསྡད་ཡོད། ཉིན་གུང་ཞལ་ལག་འདི། བཀྲ་ཤིས་བདེ་ལེགས། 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 ཨོ་ཡ་ང་། ཡ་མཉམ་གནང་འོ། སོ་སོའི་གི་བུ་ཕྲུག་མང་པོ་དང་དེ་ཚོའི་གི་ཨ་མའི་སྐྱེ་བ་བྱས་རེད་ཤག་ཁྱེད་ཚོར་བ་ཁྱེད་རང་རྩིས་གནང་ཐུབ་ར། སྐྱེ་བ་དེ་ཁྱེད་རང་ཡིན་པ་སོང་ཙང་ཚོར་བ་ག་རེ་ཤོད། ང་ཧ་ལམ་ད་ངས་ད་ལྟ་རང་ངས་ཅིག་ལབ་ཚར་ཡིན་ད། ད་དཔེ་དེ་རིང་དཔེ་སྐྱིད་པོ་བྱུང་། དངོས་གནས་སོ་སོ་གི་ཅིག་ཕ་མ་ད་ཅིག་རེད་ཟེར་བའི་དེ་འདྲ་ཞིག་ཡོད་པ་དེ་དངོས་གནས་དཔེ་དགའ་པོ་འདུག་ད་དེ་རིང་སྐྱིད་པོ་ཞེ་པོ་འདུག་ཚོར་བ། ད་ཚང་མ་མཐོང་གོ་ར་བོ་དེ་གི་ད་ཚོར་བ་ཚོར་བ་ཞིག་ཐུབ་ས་མ་རེད། ཨ་ནི་ཚོར་བ་ག་འདྲས་བྱུང་ཡིན་ན། དཔེ་དགའ་པོ་བྱུང་སོང་། དཔེ་དགའ་པོ་བྱུང་སོང་། རྩིས་ཀྱི་དགའ་པོ་བྱུང་ར། ད་ལན་ག་རེ་ང་ཚོ་ལྷོ་ཕྱོགས་ལ་ཟླ་བ་གཅིག་སླེབས་ཡ་དེ་གོ་ཆོད་སོང་བསམ་གྱི་འདུག་ར། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་རིང་རྣམ་པ་ཚང་མ་ལ་ཡ་གཏམ་བཟང་ཅིག་འདུག་ཞུ་ཡ་ཡིན། ད་དེ་གཏམ་བཟང་འདི་ག་རེ་རེད་ཞུས་པ་ཡིན་ན། མི་ཚང་གཅིག་གི་ཨ་མ་ལགས་ཤིག་འདས་གྲོངས་ཕྱིན་པ་བྱས་སྔོན་མ་ནས། ཨ་ནི་འདི་གི་སྐྱེ་བ་འདི་ཁོ་རང་ཚོ་རྩད་གཅོད་མང་པོ་གནང་འདུག་བ། ཨ་ནི་རྩད་གཅོད་གནང་བའི་སྐབས་ལ་ཡ་ཨ་ནི་འདི་གང་ལྟར་མི་ཚང་གཅིག་ལ་ཡ་སྤུ་གུ་གཉིས་ཡོད་པ་བྱས། ཨ་ནི་འདི་ནང་ལོགས་ལ་རྒན་གོག་ཅིག་འདུག་རྒན་གོག་དེ་སྐབས་རེ་ནང་ལ་ཡོང་གི་ཡོད་པ་བྱས། སྐབས་རེ་ཕྱི་ལོགས་འགྲོ་གི་ཡོད་པ་སོགས་ལ་འོ་དེ་འདྲ་བྱེད་ཀྱི་འདུག་ལབ་ཅིག་ལྷ་མོའི་བཀའ་ལུང་ནང་དུ་འདི་འདྲ་ཅིག་ཕེབས་བསྡད་ཤག་ཨ་ནི་ཁོ་རང་ཚོ་གི་སྤུན་མཆེད་ཚོ་གི་སྤུན་མཆེད་འབྲེལ་བ་ཡོད་ཚང་མ་ལ་འདུག་སོ། ཨ་ནི་རྩད་གཅོད་བཏང་འདུག་བ། ཨ་ནི་མཐའ་མའི་ཐག་གཅོད་དེ་ལ་ཡ་ཨ་ནི་སུ་རེད་འདུག་ཟེར་ན་འདི་ང་རང་གི་བུ་ཆུང་བསྟན་འཛིན་ཀུན་གསལ་ལགས་འདུག་སོ་ཆགས་བསྡད་ཤག་ཨ་ནི་འདི་རྩད་གཅོད་བཏང་སྟངས་བཏང་ལུགས་ག་འདྲ་ཡིན་མིན་དེ་རིམ་པས་གཤམ་ལ་ཁོ་རང་ཚོ་ལ་ཡ་ང་འདུག་སོ་ཐུག་བྱས་ར་བ། ཨ་ནི་བཅར་འདྲི་ཞུ་ཡ་ཡིན། འདུག་སོ་དྲི་བ་བཀོད་བྱས་ནས་རྣམ་པ་ཚོ་འདིའི་བརྒྱུད་ནས་དྲི་བའི་བརྒྱུད་ནས་ནི་གོ་རྟོགས་ཡོང་ཡ་གི་རེ་བ་འདུག་སོ་ཞུ་གི་ཡོད། རྩ་བའི་ཁོ་རང་ཚོ་གི་ད་སྤུན་མཆེད་ཁ་ཤས་ཅིག་ད་ངའི་བུ་ཆུང་གི་སྤུ་གུ་སོགས་ར། ཁ་ཤས་ཅིག་རྒྱ་གར་ལྷོ་ཕྱོགས་ལ་གནས་མཇལ་ལ་འདུག་སེ་ཕེབས་བསྡད་ཤག་ཨ་ནི་འདི་གི་དེ་རིང་ཁོ་རང་ཚོ་འདུག་ཚུར་ཡོང་བྱས་ཨ་ནི་ཀུན་གསལ་ཐུག་ཀུན་གསལ་ལ་ཨ་ནི་དུག་ལོག་གསར་པ་དེ་འདྲའི་མགོ་ནས་གཞུག་བར་ཆ་ཚང་ཅིག་རང་འགྲིག་ཅིག་ད་ཨིན་སྐད་ཞུ་བ་ནི་སེཊ་ཟེར་བ། འོ་དེ་འདྲ་ཅིག་ཁོ་རང་ཚོ་གིས་བཟོས་བྱས་ནི་དེ་རིང་ཡོང་ཡ་རེད་ཤག་ཁོ་རང་ཚོ་རྩིས་ནང་ལ་ཡ་ད་མོ་རྩིས་བསྐྱོན་པའི་ནང་ལ་ཡ། དེ་རིང་ཉིན་མོ་དེ་ལྷག་དཀར་འཁེལ་བསྡད་ཤག་དེ་ཨ་ནི་ཅིག་ཚེས་30་གནམ་གང་འཁེལ་བསྡད་འདུག་ཁྱད་པར་ཅན་གྱི་དུས་ཆེན་གཉིས་འདུག་སེ་འཁེལ་བསྡད་ཤག་དེ་འདྲ་སོང་ཙང་འོ་འདི་གི་དུས་ཆེན་འདི་དང་སྟབས་བསྟུན་བྱས་ནས་ཁོ་རང་ཚོ་ཁོ་རང་ལ་ཡང་གོས་གསར་པ་གཡོག་ཡ་སོགས་པ། འདིའི་རྗེས་ལ་ང་ཚོ་ཡ་ད་ལྟ་སྦེལ་ཀོབ་ཀྱི་ནང་ལོགས་ལ་ཡང་འདི་ཡོད་རེད་ད། ཟ་ཁང་སྐད་གྲགས་ཆེན་པོ་ཞིག་འདུག་ཊི་བེཊ་ཀི་ཆེན་ཟེར་ཞིག་འོ་དེ་ལ་ང་ཚོ་ཚང་མ་ཉིན་གུང་གི་ཞལ་ལག་ཅིག་མཉམ་རུབ་འཛོམས་པའི་ཐོག་ནས་ཁོ་རང་ལ་ཡང་འདི་བྱས་རེད་ད། རྟེན་འབྲེལ་སོགས་ཅིག་འོ་དེ་འདྲས་ཀྱི་མཛད་སྒོ་སྟབས་བདེ་པོ་ཆུང་ཆུང་ཅིག་འོ་དེ་འདྲས་ཀྱི་ཚོགས་ཡས་ཀྱི་གཏན་འཁེལ་སོང་། རྣམ་པ་ཚོ་ལ་ཡང་འདི་གི་གནས་སྟངས་གནས་ལུགས་ག་འདྲ་ཡིན་མིན་དེ་རྣམ་པ་ཚོ་དྲི་བའི་བརྒྱུད་ནས་མགོ་ཚོས་པའི་རེ་བ་ཡོད། རྣམ་པ་ཚོ་ལ་ངས་སྤྱན་འབུལ་ཞུ་ཆོག་ཞུ་ཡིན་འདུག་འཛིན་ཀུན་གསལ་ཏེ་དུག་ལོག་གསར་པ་བརྗེ་པོ་རྒྱག་དགོས་རེད། ལྷམ་དང་རྐང་སུལ་དང་གོས་ཐུང་དང་། དེ་ནས་ནང་ལོགས་དངུལ་ལེན་བྱས་རེད་བ། འདི་ཆུ་རེད། གསར་རྐྱང་ཆུ་རེད་ཤག་ཇོག་ཀི་རེད་ཤག་ཆ་ཚང་བརྗེ་པོ་རྒྱག་ཡ་རེད་བ། འདི་གྱོན་ན་ཕྱི་ལོགས་འགྲོ། དེ་རེད། ག་རེ་ཡིན་མིན་དེ་རྣམ་པ་ཚོ་ལ་སྟོན་གྱི་འདུག་ཞུས་ཆོག་དེ་ཁོང་ཚོའི་ཉོ་རྒྱུ་ད་རེད། ཏག་ཏག་ཉོ་ཤེས་དོ། ཏག་ཏག་རེད་ཟེར་དེའུ་དེ། དེའུ་དེ། ཨའི། ག་འོན་ཅི་ཞིག་གྱོན། དེ་ག་འོན་ཅི་ཁོང་ཚོ་ཡོད་རེད། འོན་ཅི་ཁོང་ཚོ་ཡོད་རེད། ད་ང་ཚོ་ཕར་འགྲོ། ཏག་ཏག་རེད་ཁོང་ཚོ། སྲིད་སྐྱོང་ནང་ཞུ་ཡ་རེད། གཞན་ནི་དེ་དུས་ཧ་ལས། ཚེ་ཁོ་རེ་ཞིག་པས་ཐོན། ཚེ་ཨོ་མ་མ། བཤད་རྒྱུད་ཡང་ཚུལ་བཞིན་མ་ཟ་ད་ལྟ་ཅབ་རང་ལ་བབ། ཡ་ཡ་ཨ་བོ་ཆ་ལ་ནས་མར་དེ། འདི་ལ་ཤི་རྒྱུ་རེད། དྲག་པོ་ཁྱོན་ནས་བྱེད་ཀྱི་འདུག་ཟེར་ཐུབ་ཚོད་ཤེས་ཀྱི་ཟེར། ང་འདི་ཟེར་བྱུང་། མོ་འདི་རྫིག་པོ་ཆགས་སོང་ཟེར། འདི་ཅི་དེ། ཡ་འདི་ཟེར་ཁ་ཤི་ཁ་ཤི་ཡ། འོ་འདི་ཟེར་རང་འདི། ཡ་འདི་ནང་ལོ་ཐན་ཅོར་ག་ཡི་མ་འདི་རེད། འདི་མ་ལ་འདི་མ། པེ་ཅུང་། ཁུ་ཏོ་ན་ན་ན་ལ། ཡ་ད་ང་ཚོ་དེ་སྦེལ་ཀོ་པི་ཊི་བེཊ་ཀི་ཆིན་ལ་འགྲོ་བསྡད་ཡོད། ཉིན་གུང་ཞལ་ལག་འདི་དེ་ལ་ང་ཚོ་འཛོམས་འཛོམས་རུ་བྱས་ཡིན་པ། འདི་ནང་ལོགས་རེད། ད་ཚང་མ་ཕེབས་ཤིག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ང་། ཀུ་སེ་པ་ལ། འདི་ང་ཚོ་དེ་ཊི་བེཊ་ཀི་ཆིན་དུ་འཛོམས་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ཀུ་སེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཨ་མ་ལགས་ཅིག་གི་སྐྱེ་བ་ལ་དུ་ངོས་འཛིན་གནང་བ་རེད། ད་རིང་བརྙན་འདི་གཙོ་བོ་དེ་ཨ་ཅག་ཆེད་དུ་ཡིན། ཀུ་སེ་ཨ་ཅག་ཚེ་བརྟན་གང་ལྟར་གོང་ས་སླེབས་ཡོད་མ་རེད། འདི་གི་དྲན་རྟེན་གྱི་ཚུལ་དུ་ཡང་དབུ་འབུར་བཏང་ཡ་ཡིན། འོ་དེ་འདྲའི་ཐོག་ནས་འོ་དེ་འཛོམས་འཛོམས་བྱས་ཚུལ་བསྟན་ཡོད། མེ། ངས་ག་འདྲ་རྩད་གཅོད་བཏང་རེད་ལ་མེད་ལ། མེ། དང་པོ་ང་རང་སྐྱེ་བ་འདི་ག་འདྲ་ཞིག་རྩད་གཅོད་བཏང་རེད། དང་པོ་དང་པོ་ག་འདྲ་ཞིག་སུ་ལ། དང་པོ་དང་པོ་ནི། འདི་ལ་མེ་འདི་ལ་བཤད་ད། འདི་དེ་མེ་ནི་ད་ད་པ་ལ་བཤད་ད། གྲོང་ཡོང་མེད་ད་ཁོ་རང་ལ་སུས་ཀྱི་ནང་ལ་མིག་ཏོག་སྟེང་གི་ཕུ་ལུད་ཀྱི་ཐོག་ཟེར་འོ། ད་རྒྱ་ནག་ལོ་མང་པོ་སོང་རེད། དེ་ཡང་ང་ཚོ་བླ་མ་སྒྲོལ་མ་ཟེར་མཁན་དེ་འདི་དེ་བས་སྐྱོ་ལུང་ལ་ངོས་འཛིན་གནང་ད། དེ་ང་རང་གི་ཐེངས་གཉིས་གསུམ་ཞུས་རེད། ཨ་ལ་ལ། འོ་དེ་ནུབ་ཕྱོགས་དེ་ལ་ཐོབ་ཆ་འོ་ཟེར། ཨ་ལ་ལ། དེ་ད་ལོ་ཐོབ་ཆ་དང་བཙུགས་ལ་དེ་ཡང་ང་ཕུན་ཚོགས་ཀྱི་རྩད་གཅོད་བཏང་ད། ཤ་ཁྲག་ཅིག་ལ་འོ་ཟེར། སྤུན་མཆེད་ཅིག་ལ་ར། སྤུན་མཆེད་གང་རུང་ཅིག་ལ། དེ་མི་བཟང་ནས་ཙམ་རེ་འདིར་ཟེར་འོ་ཟེར། ནང་མི་བཞི་བྱས་པ། སྤུན་མཆེད་འདྲ་མ་འདྲ་ཅིག་ལ་འདི་རྩད་གཅོད་བཏང་ར། ཐ་མ་ནང་མི་བཞི་བྱས་པ་བྱས་འདི་ནང་ལ་རྒན་གོག་ཅིག་ཡར་མར་འགྲོ། རྒན་གོག་ཅིག་ཡར་མར་འགྲོ་དུས། ཨ་ནི་བུ་ལ་བཏགས་ཡོད། ཨ་ལེ་ལེ། ནི་ཀུ་སེ་ལ་དེ་སྦྱིན་པའི་སྒང་མ་རེད། སྦྱིན་པ་རྒྱབ་ར། སྦྱིན་པའི་སྒང་ལ་སྨེ་བ་གི་རྟགས་རུ་བཟོ་རེད་ས། དེ་ཏག་ཏག་དོན་བྱེད་དེ། ཨ་ནི་དང་པོ་མོ་ལ་ཞུ་ཚར་ནི་ང་ཚོ་ཉམས་བཅོས་ལེན་འདུག་ཟེར་གི་ལྷ་མོ་གི་ལོ་གཅིག་ཉམས་འདི་བྱེད་ལ་ང་ཚོ་གི་ད་ཧ་མ་གོ་ལྷ་དང་ང་ཚོ་ཐག་རིང་པོ་བྱེད། རེད་རེད། ཨ་ནི་འོན་བྱེད་ནི། རྩ་མ་གཅོད་ར་དོགས་ཡོད་མེད། ཨ་ནི་ད་ལོ་ཡང་བསྐྱར་སྒོ་ནས་བཀའ་ལུང་ཞུ་ར་ང་ཚོ། བཀའ་ལུང་ཞུ་དུས་མ་ལ་ཨ་ནི་ཁྱེད་ཚོ་གི་ལོ་གཅིག་འདི་འདྲ་འགྱངས་ཤག་སུས་ལ་བཀའ་བརྒྱུད་ར་ར། ཨ་ནི་ལྷ་མོ་གི་ཨ་ནི་ཨ་ཞང་ཁྱུ་བྱས་ནས་ཨ་ནི་ཨ་ཅག་ཁོང་ཚོ་རྩད་གཅོད་བྱས་བྱས་ནས། ད་ལོ་ག་ཚོད་ཅིག་རྩད་གཅོད་ཐུབ་རེད། ལྷ་མོ་བཀའ་ལུང་དེ་ལོ་གཅིག་སྔོན་ལ་བྱས། དེ་སྔོན་ལ་ད་ང་ཚོ་ལོ་ག་ཚོད་འགྲོ་ས། རབ་དང་རིམ་པ་དེ་ཚོ་རྩད་གཅོད་འདྲ་མིན་བཏང་ཚར་བ། རྩད་གཅོད་མང་པོ་དཔེ་བྱས་ར། དེ་ནས་ད་ལྟ་བར་དུ་ད་ལོ་ག་ཚོད་འགོར་རེད། ད་ལྟ་བར་དུ་ལོ་ག་ཚོད་འགྲོ་རེད། ལོ་18་ད་བྱུང་ར། 2005་ལ་2005་ལ་ཨ་མ་གྲོངས། ཨ་ལེ། རྩད་གཅོད་བྱས་ནས་ལོ་གཅིག་ད་ལོ་གཉིས་པ་འགྲོ། ད་ལོ་གཅིག་ད་ལོ་གཉིས་པ་འགྲོ། ལོ་གཅིག་ད་ཨ་ལེ། ལོ་གཅིག་ད། དེ་ནས་ད་ཁ་སང་ལ་ཡང་བསྐྱར་ང་ཚོ་གཅིག་ལོ་དུས་ཨ་ནི་ད་ད་ག་རང་རེད། ད་མེན་ད་ལ་བཀའ་ལུང་གཉིས་པ་དེ་ཞུ་དུས་ད་ཁྱེད་ཚོ་ཧ་གོ་གི་རེད། ཁྱེད་རང་ཚོ་དེ་ཤ་ཁྲག་དེ་འགྲོ་མཁན་གཅིག་ལ་ཨ་ནི་ནང་མི་བཞི་ཡིན་པ་གཅིག་ལ་ཨ་ནི་རྒན་གོག་གཅིག་སྐབས་རེ་ཡོང་སྐབས་རེ་ཕར་ལོག་འགྲོ་འདུག་ད་ཁྱེད་རང་ཚོ་ཧ་གོ་གི་རེད་ལ། ད་ང་དེ་སླེབས་ངས་ཡ་ཅིག་སྤུན་ཀྱག་ད་ག་རང་བསྟན་འདྲ་བོ་ཞིག་ཁྱེད་ད། ནི་ཁ་སང་ཚོ་པར་བཏང་བྱས་ར། ད་དེའི་རྗེས་ལ་ལྷ་མོ་ལ་ལྷ་མོ་ཡང་ད་ཁྱེད་ཚོ་ང་ལ་ཉམས་ཚོད་ཞིག་འདུག་ད་ག་རང་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་མི་ནག་ཧ་མ་གོ་ན་ཨ་ནི་ཨ་མ་གྲོངས་མཁན་གྱི་མཇིང་པ་ལ་འདི་ཡོད་ལ་རེད། ཨ་ནི་དེའི་རྗེས་ལ་ཡང་བསྐྱར་ཁྱེད་རང་ཚོ་ལྟ་ས་ད་ཁྱེད་ཚོ་སྤུ་གུ་འདི་གི་ཨ་ནི་མཇིང་པ་ལ་མིག་ཡང་འདི་ཡོད་ཤ་འདི་མིག་ཡང་འདི་ཨ་ནི་ལག་པ་འདི་གའི་རྗེས་ལ་བཏགས་བྱས་ཡོད་ས་ཡིན། དེ་ནི་མ་སྨན་འགྲོ་འགྲོ་ཞིག་ཡོད་ལ་རེད། ཨ་ལེ། པར་བསྐུར་ནས་ཡང་བསྐྱར་འདི་བྱེད་ར། ཨ་རེད། འོ་ཚོ་པར་བསྐུར་ར་འདི། ཝ་ཙེབ་སྐད་འཕྲིན་བརྒྱུད་ནས་འདི་ཕར་བཏང་ར། ཁོང་ཚོ་འབྲེལ་བ་བྱེད་ས་དེ་ན་དབྱངས་སྒྲོན་ཟེར་མཁན་གྱི་སྤུན་ཀྱག་ཅིག་གི་འདི་རེད། འདི་མིན་ར། སྤུན་ཀྱག་ཅིག་གི་མནའ་མ་རེད། འདུག་ཅིག་ཡ་མཐའ་མ་རྩད་གཅོད་བཏང་དུས་ཙམ་པ་ནི་ང་ཚོ་དེ་ལྷོ་ཕྱོགས་ལ་གོང་ས་སླེབས་ཡོད་ར། ཁོ་རང་ཚོ་ལྷོ་ཕྱོགས་དུ་ཕེབས་པ་བྱས། ཏག་ཏག་འགབ་མཚུངས་པོ་རེད་འདུག་བྱུང་སོང་། ལྷ་མོས་ལུང་བསྟན་གནང་བ་ནང་བཞིན་ཡིན་ད་རིང་། ཁོ་རང་ལ་གཏན་འཁེལ་བསྡད་བཞག་ཡོད་ཡིན། ཡག་པོ་བྱུང་སོང་། ཕ་མ་སྤུན་མཆེད་ཐུག་ནས་ར་ཡག་པོ་བྱུང་། པཱ་ལགས་འདོད་པ་ཚིམ། པཱ་ལགས་ཀྱིས་མ་ཤི་སྔོན་ལ་ཡ་ཨ་ནི་འདི་རྩད་གཅོད་རེ་བ་འདུག་དཔེ་ཡག་པོ་སོང་། རེ་བ་རོ་རེད་སོ་སོ་གི་ར། རེད། པཱ་ལགས་རོ་ད་ལྟ་དགུང་ལོ་90་ཕེབས་རེད་ར། དགུང་ལོ་90་ད་ལོ། ཨ་མ་མ། དཔེ་དགུང་ལོ་དཔེ་མཐོ་རེད། རེད་ཨ། ཨ་ནི་ཨོ་དེ་རེད། ཡག་པོ་བྱུང་ར། སོ་སོ་རང་གི་རེ་འདུན་དེ་འགྲུབ་ར་མིན་ར། རེད་རེད་ཨ། བཀྲ་ཤིས་པ་ཤོག་ད། བཀྲ་ཤིས་དོན་གྲུབ། རྟེན་འབྲེལ་བཟང་། རྟེན་འབྲེལ་བཟང་། ད་དེ་ང་ཚོ་ཚང་མ་ཡན་ལག་དང་བཅས་པ་རེད། ཚང་མ་འབྲེལ་བ་ཡོད་ཀྱི་རྐྱང་རྐྱང་བྱས་དོན་དེ་རང་ཚོ། ཨ་ཅག་ཨ་ཅག་ཨ་ཅག་ཨ་རེད། ཨ་ལས། ཨ་ཅག་ཆེ་ཤོས། བུ་མོ་ཆེ་ཤོས། པཱ་ལགས་ཀྱི་བུ་མོ་ཆེ་ཤོས། པཱ་ལགས་ཀྱི་བུ་མོ་ཆེ་ཤོས། དེ་ཨ་མ་ལགས་ཀྱི་བུ་མོ་ཆེ་ཤོས། བུ་ཚ་ཆེ་ཤོས། ནི། བུ་ཆེ་ཤོས། བུ་ཆེ་ཤོས། རྒན་ཤོས། ཨ་ནི་ཨ་ཅག་གཅིག་ད་རུང་ཕྱི་ལོགས་ཡོད། ཨ་ཅག་གཅིག་ཕྱི་ལོགས་ཡོད་ར། ཨ་ཅག་གཅིག་ཕྱི་ལོགས་ཡོད། ཁྱོན་བསྡོམས་པས་དེ་ཕ་མ་གཅིག་གི་སྤུ་གུ་ག་ཚོད་རེད། ང་ཚོ་བདུན་ཡོད། བདུན་ཡོད་ར། ཨ་ལས། གསུམ། ཨ་ལས་སྤུན་མཆེད་གསུམ་དེ་ལས་ཤེས་དེ། ཡོད་ཤེས་ར། ཨ་ཅག་བྱས། གཉིས་དེ། ཨ་ཅག་བྱས། གཞན་པ་ལྷག་མ་ཚང་མ། ཨ་ཅག་ཆེ་ཤོས་ཀྱི་བུ་མོ། ཨ་མ་ཆེ་ཆུང་གཉིས་ཡོད་ར། འོ་རེད། ཨ་མ་ཆེ་གྲོངས་མཁན་ད་ཅི་ཨ་ནི་སྐྱེ་བ་སྐུ་ཚེ་ར། འོ་རེད་རེད། ཨ་ནི་ཨ་མ་ཆེ་ཡི་ལ་སྤུ་བདུན་ཡོད་ད་ར། ཨ་ལས་ལས། ཆེ་བདུན་ཡོད། སྤྱི་བཏང་གི་ང་ཚོ་སྤུ་14་ཡོད། ཨ་ལས། 13་ཡོད་ར། ཨ་ནི་དེ་ནི་ད་སྐུ་ཚེ་སྐྱེ་བ་ལེན་མཁན་ཆེ་ར། ང་ཚོ་རེད་རེད། སྤུ་མོ་ར། འོ་རེད་རེད། སྤུ་མོ་ག་ཅི་ནང་ནི་སྤུ་བདུན་ནང་ནས་གསུམ། ཨ་མ་ཆེ་ཤོས་རེད། དེ་རྗེས་ཨ་ཞང་། ཨ་ལས་ལས། དེ་ནས་བུ་མོ་གསུམ་ཡོད་ད། བུ་མོ་གཅིག་ད་ལྟ་སླེབས་ཐེབས་ཡོད་མ་རེད། ཨ་ལས་ལས། ཨ་ནི་བུ་ཆུང་བ་གཉིས་ཆ་ད་ལྟ་ཚོང་རྒྱག་ཟེར་ར། རེད་རེད། ཨ་ནི་ཨ་ཞང་། བུ་བདུན་ཡོད། ཨ་ལས་ལས། ང་ཚོ་ཚང་མ་ཨ་མ་ཁོ་ཚོ་བུ་ད་ཚ་མོ་འགྲོ་ར། རེད། ཚ་མོ་བྱས་ཚ་མོ་བུ། རེད། ཨ་རེད། མི་ཐོག་བཞི་དེ་མཉམ་དུ་ཡོད་ར། མི་ཐོག་བཞི་དང་མི་ཐོག་དང་པོ། གཉིས་པ། གསུམ་པ། ཨེ་ནས་ཆུང་ཆུང་དེ་བཞི་པ། ཨ་མ། ཚང་མ་རྩིས་ནི་ར། ཚང་མ་རྩིས་ནས་ད་པཱ་ལགས་ཀྱི་སྤུ་གུ་ལ། རེད་རེད། ཡོད་ནས་ར། གསུམ་ཡོད་ར། ཨོ་རེད་རེད། ཨ་ནི་ཨ་མ་གཉིས་13་བྱས། ཨ་ནི་འདི་ཚོ་གི་སྤུ་གུ། སྤུ་གུ་བྱས་ད་སྤུ་གུ་ཁོ་ཚོ་གི་སྤུ་གུ་ཚང་མ་ཆགས་པ་ར། རེད་རེད། དེ་འདྲའི་60་ཟེར། ཨ་མ་མ། ལགས་སོ། རྣམ་པ་ཚོ་མཁྱེན་སོང་ཨ། ད་དེ་རིང་ང་ཚོ་འཛོམས་དགོས་ཡ་གི་རྒྱུ་མཚན་འདི་འདུག་ཆགས་བསྡད་རེད་ཞུ་ཡ་ཡིན། དེ་རིང་ཁོ་རང་ཚོ་གི་ཁོ་རང་ལ་གོས་གསར་པ་མགོ་མཇུག་ཆ་ཚང་བ་ཅིག་འདུག་ཅེས་བཟོས་གནང་ཤག་འདི་རྟེན་འབྲེལ་འདྲ་ཞིག་ལྷག་པར་དེ་རིང་རེས་གཟའ་ལྷག་པ་ལྷག་དཀར་དེ་ཁེལ། ཚེས་པ་དེ་ཡང་ཚེས་པ་གནམ་གང་ལ་བ། འོ་དཔེ་མི་སྲིད་ཁྱད་པར་ཅན་གྱི་དུས་རིང་ཉིན་མཉམ་དུ་འཛོམས་བསྡད་ཤག་ཚེས་བཟང་དུས་བཟང་ཉིན་མོ་ཆགས་བསྡད་ཤག་ག་མར་སྤོ་བོ་ལ་ཡོང་། ག་མར་ང་ལ་ཡོང་མར་ཨ་ཙི། སྤོ་བོ་ལ་ཡོང་། སྤོ་མར་ཨ་ པཱ་ལགས་ལ་ཁ་བཏགས་ཡོད་ཡིན་ལ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། སྐྱེ་བ་འདི་ཐུག་ནས་ར། སྐྱེ་བ་འདི་སྐྱེ་བ་སོ་སོའི་གི་མདུན་ན་མི་ཚེ་ནང་ལ་ཐུག་ནས། ལོ་90་ལ་ད་ངོ་ཁ་ནས་བལྟས་མི་ཤེས་ཡག་པོ་བྱུང་། ཨོ་དཔེ་ཡག་པོ་རེད། ཁོ་རང་ལ་སོ་ཆེན་པོ་རེད། རེད་རེད། དཔེ་རང་གི་ཉེ་རང་ལུང་པ་ལ་དཔེ་མེད་ཀྱི་སྐྱོན་ཆེ་པོ་དང་། གཟུགས་པོ་ལ་ན་ཚ་དང་མི་ལ་ས་འཁྲུག་པ་དང་། ཨོ་ཧོ། དེ་ར་སྐྱོན་གྱི་ཉུང་ཐུང་ཐུབ་ནས་ཡག་པོ་འདུག་ཨོ་ཧོ། ཅིག་ཤིང་རེ་ལྟ་མ་ཟེར་མཁན་མཐུག་པོ་རེད། དེ་ར་བེད་ཐུབ་ནས་ཡག་པོ་འདུག་ད་དེ་ནི་ད་བྱུང་ན་ནི་ད་གཟབ་གཟབ་གནང་རོགས་གྱིས། ད་ལས་ཤེས་ཤི་ད་མེད། ཨོ་ཧོ་ལགས་སོ། ཡིན་ད་ཡིན། ང་ལ་ལུ་ཧ་གོ་མེད། ད་རེད་རེད། ཨམ་ཅོག་ཚོར་གྱི་མེད། ཨོ་ཁྱེད་དགོ་མ་ལ་ཁ་གོ་བྱུང་མར་ང་ཚོས་ཡག་པོ་ཕྱིན་ད་ཆོས་ལ་སེམས་ཅན་མ་ན་ལ་ར། ཨོ་ད་རེད། ཡང་ང་རང་ད་ལྟ་ནོར་ད་ན་བླ་མ་དང་གུས་པ། ཨ་ལེ་ལེ། ད་ནང་མི་བྱང་ཆུབ་ཕར་ལོག་སོང་ན་ཁོ་པ་སླེབས་འོང་ཐལ། ཨ་ལེ་ལེ་ཡ་ཡ། ཚེ་རིང་ར། བསོད་བདེ་ཆེན་པོ་འདུག་ནས་ཁོ་རང་མི་ཚེ་གཅིག་ལ་སྐྱེ་བ་ཅི་ཚེ་ར། ཨ་ནི་ཐུགས་ཆེ་ར། ཡག་པོ་ར། ད་འདི་གི་པ་ང་རང་རེ་བ་ན་ཅི་ཟེར་ན། ཨོ་རེད་ཨ། ལོ་50་ཟེར་གྱི་མཉམ་པོ་ད་གི་པ་དམ་ཚིག་ཟེར་མཁན་གྱི་ཚིག་ངན་པ་ཞིག་ཤོར་མ་མྱོང་། ཧོ་ཧོ་ཧོ། ད་འདི་གི་པ་དེ་རེད་དེ་བྱུང་ན་ར་ཚིག་འདི་བླ་མ་དེ་ཚེ་གི་ཡང་མི་ཁ་ཡིག་ལ་དེ་ར་ངོ་སྤྲོད་བྱུང་སོང་། ཨ་དཔེ་ཡག་པོ། རེ་བ་བྱུང་། ཨོ་དེ་རེད་དེ་རེད། རོགས་མིན་པའི་ལས་ཧ་གོ་ཡོད། མ་ར་ཧོ་རེད་རེད་རེད། ད་དེ་ལ་འཚོ་བ་སྐད་ཆ་དྲིས་ཏེ་བཞག་ཁོ་རང་ཚོ་ནང་ཚང་ལ་རྒྱུག་བྱས་ཡིན་དུ་གསུང་གི་འདུག་ང་ཡི་ན་ཅིག་དེ་རྗེས་ལ་འཚོ་བ་སྐད་ཆ་དྲིས་ཡིན། ཨོ་དང་པོ་དེ་དེ་ཞལ་ལག་གི་འོ་རེ་བྱས་པ་ན་ད་ཉིན་གུང་ཞལ་ལག་བྱས། འདི་ངེད་ལ་དེ་ལྟོ་ཚོད་ཚོད་ཅིག་འདུག་ད་དེ་ཚང་མ་ང་ཚར་བ། དངོས་གཞིའི་ཞལ་ལག་བྱས། རོ་མན་པ་རན་ཊ་ཟེར་བ། མ་ཊན། ད་ད་རིང་གཅིག་ངོ་ཤེས་ར། ངོ་མ་ཤེས་པ་དཔེ་མི་སྲིད་མང་པོ་ཡོད་ར། འོ་དེ་འདྲ་གི་ངོ་བཀྲ་ཤིས་བདེ་ལེགས་ལ་ཡིན། འོ་དེ་འདྲ་ཡིན། མི་དེ་རིང་བསྟན་འཛིན་ཀུན་གསལ། ང་ཚོ་ནི་ཞལ་ལག་མཉམ་གནང་གོ། ཡ་ཀུན་གསལ། ད་ཀུན་གསལ་ཁྱེད་རང་ལ་སོ་སོའི་གི་སྔོན་མའི་གི་ད་ཁྱོ་ག་སོང་ར། སྐྱེ་བ་སྔོན་མ། ཨོ་སྐྱེ་བ་སྔོན་མའི་གི་ཁྱོ་ག་ཡེ་ཐུག་རེད། ནང་མི། ཨོ་ནང་མི་གཅིག་གི་སྐྱེ་དམན་གྱི་སྐྱེ་བ་ཆགས་བསྡད་རེད། ཨོ་དེ་ནང་བཞིན་གྱི་ད་ལྟའི་སོ་སོའི་གི་བུ་ཕྲུག་མང་པོ་དང་དེ་ཚོའི་གི་ཨ་མའི་སྐྱེ་བ་བྱས་རེད་ཤག་ཁྱེད་རང་ཚོར་བ་ཁྱེད་རང་རྩོད་གཞི་གནང་ཐུབ་ར། སྐྱེ་བ་དེ་ཁྱེད་རང་ཡིན་པ་སོང་ཙང་ཚོར་བ་ག་རེ་བྱུང་། ད་རིང་ང་ཉིན་མོ་དེ་སྐྱིད་པོ་བྱུང་སོང་། ཨ་ནི་ང་སྔོན་མ་ཡི་སྤུ་གུ་དང་ཁྱོ་ག་ཐུག་ནས་དགའ་བོ་བྱུང་སོང་། ད་པཱ་ལགས་ད་ཅིག་ཞུས་ཚར་ཡོད་པ། དེ་ཚོ་ཆ་ཚང་ཅིག་སྤུངས་ཚར་སོང་། བསྟན་འཛིན། ཁོང་ཙམ། འགྲིག་གི། ང་ཁ་ལ་བ་ད་ངས་ད་ལྟ་རང་ངས་ཅིག་ལབ་ཚར་ཡིན་ད། ཅི་ད་ར་ད་ང་ཚོ་ད་ངོ་ཤེས་པ་ཁོ་རེད་ར། ངོ་མ་ཤེས་པ་རྒྱབ་ཚོད་བྱས་ཙང་མི་ཚང་མ་མཉམ་དུ་ལ་འཆམ་པོ་མཐུན་པོ་བྱས་བྱས། ད་རིང་གཙོ་བོ་པཱ་ལགས་ཀྱི་ར་ཁོ་རང་གི་བཟའ་ཟླ་ཐུག་ར་ཁོ་རང་གི་སྐྱེ་བ་སྔོན་མ་ཐུག་པ་སོང་ཙང་། འདི་ཡི་དགའ་ཚོར་དཔེ་མི་སྲིད་ཆེན་པོ་འདུག་ད་ལོ་རྒན་པོ་ཆགས་བྱས་སོ་སོའི་གི་བཟའ་ཟླ་དེ་ཡང་བསྐྱར་ཐུག་ཡ་རག་ར་འོ་དེ་གི་ཚོར་བ་ཤུགས་ཆེན་པོ་འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨོ་ཡ། འདི་ཀུན་གསལ་གྱི་འདི་ཆགས་འདུག་པ་ཧུ་ར། ཨོ། ཨ་ནི་ཚོར་བ་ཅིག་ག་བྱུང་ན་ཅིག་གསུང་རོགས་གནང་། ད་དཔེ་དེ་རིང་དཔེ་སྐྱིད་པོ་བྱུང་། དངོས་གནས་སོ་སོ་གི་ ཅིག་ཕ་མ་ད་ཅིག་རེད་ཟེར་བའི་དེ་འདྲ་ཞིག་ཡོད་དེ་དངོས་གནས་དཔེ་དགའ་བོ་དང་ད་དེ་རིང་སྐྱིད་པོ་ཞེ་པོ་འདུག་ཚོར་བ་དངོས་གནས་ཅིག་ཐུགས་རྗེ་ཆེ། ཨ་ལེ། ཨ་ཅག་ཚོར་བ་རེད་ན། ཨ་ཅག་ལ་ཐུག་མི་འདུག་ས་ད་རིང་ཚོར་བ་ཤུགས་ཆེན་པོ་སོ་སོའི་ད་ངས་གནའ་སྔ་མོ་སོ་སོའི་གི་ཨ་མ་ད་ཚང་མ་མཐོང་གོ་ར་འོ་དེ་གི་ད་ཚོར་བ་ཞིག་འདུག་ས་མ་རེད། ཆ་རེ་འོང་ར་སོ་མདུན་ར། སོ་སོ་མདུན་ལ་ཚོར་གི་ར་ཡ་འོ་རེད། ལགས་སོ་ལགས་སོ། ཤི་ལ་ཡིན་ན་ཚོ། ག་རེ་བྱུང་སོང་རེད་ཨ། མདོར་བསྡུས་ཤིག་ལ་མདོར་བསྡུས་ད། སྐྱིད་པོ་བྱུང་སོང་། ཨ་ཡ་སྐྱིད་པོ་བྱུང་སོང་ས། ཨ་ནི་ཚོར་བ་ག་འདྲས་བྱུང་ཡིན་ན། དཔེ་དགའ་བོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ལགས་སོ། ཨ་ནི་ད་རིང་དཔེ་མི་སྲིད་ཀྱི་དགའ་བོ་བྱུང་ར། ད་ལན་ག་རེ་ང་ཚོ་ལྷོ་ཕྱོགས་ལ་ཟླ་བ་གཅིག་སླེབས་ཡ་དེ་གོ་ཆོད་སོང་བསམ་གྱི་འདུག་ར། གུང་སེང་སླེབས་ཡ་དེ་མཆོད་མཇལ་མཉམ་དུ་བྱེད། ད་ནི་རྟེན་འབྲེལ་བཟང་པོ་ང་ཚོ་གི་རྨོ་མོ། ཨ་ནི་རྨོ་མོ་ཞིང་པའི་བ་ཅི་སྐྱེ་བ་ཨ་ནི། དེ་རང་ལ་ཡོད་བསྟན་འཛིན་ཀུན་གསལ་ཡིན་པ་ངོ་སྤྲོད་བྱུང་མ་ཤེས། ང་ཚོ་སྤུན་ཀྱག་དེ་ལ་ལྷོ་ཕྱོགས་སླེབས་རྒྱུ་ཚང་མ་མཉམ་འཛོམས་ཀྱི་ཉིན་གུང་ཞལ་ལག་སྟབས་བདེ་ཅིག་ཟ་ཡ་གོ་སྐབས་ཡང་བྱུང་སོང་ར། དཔེ་མི་སྲིད་དགའ་བོ་བྱུང་། སྐལ་བ་བཟང་པོ་རེད་བསམ་གྱི་འདུག་ར། ཨ་ནི་ང་འཛིན་གྲྭ་དགུ་པ་སྐབས་ལ་ཨ་ནི་རྨོ་མོ་ཞིང་ཕེབས་ར། ཨ་ནི་ཡིན་ནའི་ང་ད་ལྟ་ད་རང་ལ་ཨ་ནི་སྤུ་གུ་གཅིག་གི་ཨ་མ་ཆགས་འདུག་མ་ལ་ངའི་རྨོ་མོ་དེ་ཡང་བསྐྱར་ང་ལ་ཐུག་ཡ་གོ་སྐབས་རག་དཔེ་མི་སྲིད་དགའ་བོ་བྱུང་། ལགས་སོ་ལགས་སོ། ཨོ་ཡ། ད་ད་རིང་བརྙན་འདིའི་བརྒྱུད་ནས་ང་རང་ལ་ཡང་ཚོར་བ་འདྲ་བོ་ཞིག་ཞུས་པ་ཡིན་ན། ནི་ཁོ་རང་ཚོ་ཕ་ཆོས་མི་ཚང་འདི་ཡང་དངོས་གནས་ཁོ་རང་སོ་སོ་རང་གི་ཨ་མ་འདས་པོ་དེ་གི་སྐྱེ་བ་སྐྱེ་བ་འོ་འདི་རྩད་གཅོད་བཏང་ཡ་ལ་སྐུ་ལས་དཔེ་མི་སྲིད་སྐྱོན་པ་གཞི་བཟུང་གི་ད་རིང་འབྲས་བུ་སྨིན་ར་བ། དེ་དཔེ་མི་སྲིད་ཀྱི་རྟེན་འབྲེལ་བཟང་པོ་ཞེ་དྲག་ཅིག་བྱུང་སོང་ཞུ་ཡ་ཡིན། ལྷག་པར་དུ་པཱ་ལགས་ཁོ་རང་ཡིན་པ་ཡིན་ནའི། དགུང་ལོ་དཔེ་མཐོ་པོ་རེད་ཤག་དགུང་གྲངས་90་ལ་ཕེབས་འདུག་བ། བྱས་ཙང་ཁོ་རང་ད་དགོངས་པ་དང་མ་རྫོགས་ཀྱི་གོང་ལ་ཡ། སོ་སོའི་གི་བཟའ་ཟླའི་གི་སྐྱེ་བ་དེ་ད་རེས་ཐུག་བྱུང་རེད་བ། འདི་གི་པཱ་ལགས་ཁོ་རང་གི་རེ་འདུན་དེ་འགྲུབ་པ་འདྲ་བོ་ཅིག་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཡོད་པ་རྣམ་པ་འདྲ་བོ་ཅིག་ང་རང་གིས་མཐོང་སོང་། དཔེ་དགའ་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་ནང་བཞིན་གྱི་བུ་ཕྲུག་ཚོ་ཡིན་ན་ད་དེ་བས་ཀྱང་དགའ་ད་དགའ་རེད་བ། ཁོ་རང་ཚོ་ཨ་མའི་གི་སྐྱེ་བ་དེ་ངའི་བུ་ཆུང་དུ་ལེན་ཐུབ་པ་དུ་བྱུང་རེད་བ། འོ་དེ་འདྲ་སོང་ཙང་ང་ཚོ་ཕན་ཚུན་བར་ལ་ཡ་གང་ལྟར་མ་ལྟར་དམ་ཚིག་གཏིང་ཟབ་པོ་ཡོད་པའི་རྣམ་པ་དེ་དེ་ནས་གསལ་པོ་འདྲ་ཅིག་བྱུང་སོང་། བྱས་ཙང་ད་རིང་བརྙན་འདི་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ནི་ང་ཚོ་རྗེས་མའི་ལེ་ཚན་ནང་དུ་མཇལ་ཡོང་། རྣམ་པ་ཚོས་འབྲེལ་ཡོད་ཚོ་ལ་བརྒྱུད་སྐུར་གང་མང་གནང་རོགས་གནང་འདུག་སེ་ཞུ་ཡ་ཡིན། དེ་ནང་བཞིན་གྱི་བརྙན་དེ་གསན་གཟིགས་གནང་མཁན་གསར་པ་དེ་ཡིན་ན་ཚོགས་ཞུགས་གནང་རྒྱུ་དེ་ཐུགས་མ་བསྙེལ་བ་གནང་རོགས་གནང་། གཙོ་བོ་སོ་སོའི་སྐུ་གཟུགས་ཐུགས་ཅག་པོ་གནང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ།